ཨོ་ཧྥ་རན་སི་གནས་བཞུགས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལོ་ཕྱི་ལོ་2023ཕྱི་ལོ་གསར་པའི་ལོ་ལ་ཡ་ཧྥ་རན་སི་གི་རྒྱ་ཆེའི་མི་མང་ཚང་མ་ལ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་དེ་རིང་ང་ཚོ་འདི་ལ་ཡ་ཧྥ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་ཚང་མ་ཚང་འཛོམས་ཐོག་ལ་ཡ་རྣམ་པ་ཚོ་མདུན་ལ་ཡ་ཐེངས་གཅིག་བཅར་བ་ཡིན། ད་བཅར་དགོས་རྒྱུ་མཚན་གཙོ་བོ་འདི་ད་ལྟ་ང་ཚོ་དེ་སླེབས་ལ་ཉེ་བའི་གཞི་རྒྱ་ཆེ་བའི་ད་ཡུ་རོབ་ལ་ང་རང་ཚོ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡས་དེ་ཆགས་ཀྱི་འདུག་ད་ལྟ་འདི་ནས་ཡོད་ད་ལྟ་ང་ཚོ་དེ་གསུམ་བཅུ་དུས་དྲན་ཐེངས་64པ་དེ་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཡ་ནི་ཕྱི་ཟླ་3པའི་ཚེས་10གཟའ་པ་སངས་ཀྱི་ཉིན་དེ་ལ་ང་ཚོ་འདུག་སེ་ད་སྲུང་བརྩི་ཞུ་ཡས་རེད། འདི་འདྲ་ཡིན་དུས་ཁ་སང་སྔོན་ལ་ཡ་ང་རང་ཚོ་རྒྱུན་ལས་ཚོ་ངོས་ནས་རྣམ་པ་ཚོ་མི་མང་དེ་ལ་ཡ་གསལ་བསྒྲགས་ཤིག་བཏང་གྲུབ་པ་རེད། འདི་བཏང་ཡས་དེ་སྔོན་མ་ཕྱི་ཟླ་11གི་ཚེས་པ་21ཉིན་མོ་འདུག་སེ་གསལ་བསྒྲགས་ཤིག་བཏང་གྲུབ་པ་ཡིན། ཡི་གེ་ཐོག་ནས། ད་ལྟའི་ཆ་ལ་ཡ་ད་ཐོ་འགོད་ཞུ་མཁན་དེ་མི་མང་འདི་ག་ཙམ་གྱི་མང་པོ་མེད་པ་སོང་ཙང་དེ་རིང་ང་ཚོ་དེ་མི་མང་ད་ང་ཚོ་དེ་རྒྱུན་ལས་ཚང་མ་མཉམ་འཛོམས་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་འདུག་སེ་ཡ་རེ་སྐུལ་ཞུ་ཡས་ཆེད་ལ་ཡ་ད་ད་ལན་ང་ཚོ་གསུམ་བཅུ་དུས་དྲན་འདི་ཧང་སང་གི་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ནས་ཞུས་པ་ཡིན་ན། སྤྱིར་བཏང་ནས་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡས་དེ་ལོ་ལྟར་ཞུ་གི་ཡོད་རེད། དེ་ཡིན་ན་ད་ད་ལན་ང་ཚོ་དེ་གསུམ་བཅུ་དུས་དྲན་དེ་ཡུ་རོབ་བོད་དང་མཉམ་དུ་ཡོད་ཟེར་ཏེ་ཨ་ནི་དེ་སྲུང་བརྩི་ཞུ་ཡས་དེ་ལོ་གཉིས་ལ་ཐེངས་མ་རེ་རེ་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ད་ལྟའི་ཆར་ལོ་2023གྱི་སྲུང་བརྩི་ཞུ་ཡས་དེ་དེ་རིང་སྔོན་མ་ངས་ཞུས་པ་ནང་བཞིན་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཡ་ཨ་ནི་ང་ཚོ་ཡུ་རོབ་བོད་རིགས་ཚོགས་པ་ཁག་ཚང་མ་མཉམ་འཛོམས་ཐོག་ལ་ཡ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ཧྥ་རན་སི་ལ་ཆ་བཞག་པ་ཡིན་ན། བོད་མི་1000ལྷག་ཡོད་པ་སོང་ཙང་ད་ལྟའི་ཆར་ཡ་ད་མ་གི་ལ་མཉམ་ཞུགས་བྱས་ཏེ་ཧང་སང་གལ་ཆེན་པོ་ཆགས་ཡོད། འདི་ནས་ད་ང་ཚོ་བོད་མི་ཡོད་དོ་ཅོག་ཚང་མས་སེམས་ཁུར་ལེན་བྱས་འདི་ལ་ཡ་ཨ་ནི་མཉམ་ཞུགས་གནང་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་དུས་འདི་ལ་ཡ་གང་ཐུབ་ཐུབ་མི་མང་ཚོ་ངོས་ནས་མཉམ་ཞུགས་གནང་རོགས་གནང་ཟེར་ནས་ངས་འདི་རེ་སྐུལ་ཞུ་གི་ཡོད། འདི་ད་ལྟའི་ཆར་ལ་ད་ཞུས་པ་ཡིན་ན་ང་ཚོ་ད་མི་མང་ཚོ་ཐོ་འགོད་ཞུ་ཡས་འདི་མི་མང་གང་མང་མང་ཞིག་ཕེབས་རོགས་གནང་། ད་ལྟའི་ཆར་ལ་ཡ་ད་མི་མང་མར་ཕེབས་ལམ་འདྲ་བོ་དེ་འགྲོ་ཕྱོགས་འདི་ང་ཚོ་གནམ་གྲུ་འདུག་སེ་འགྲོ་ཡས་ཀྱི་འཆར་གཞི་བཏིང་གི་ཡོད། དེ་འདྲ་ཡིན་དུས་མར་ཕེབས་མཁན་ཚོ་ཡིན་པ་ན་ཕེབས་མཁན་ཚོ་ལ་ཡ་སྤྱིར་བཏང་ནས་ད་མ་ཕེབས་མཁན་ཚོ་ངོས་ནས་ཞལ་འདེབས་གང་མང་མང་ཞལ་འདེབས་གནང་ཡས་དང་དེ་ག་ནང་བཞིན་གྱི་ད་མ་གིར་ཕེབས་མཁན་ཚོ་དུས་ཚོད་ཞིག་བཏང་དགོས་བྱེད་ཀྱི་རེད། དེ་ག་ནང་བཞིན་ན། ང་ཚོ་གཟའ་ཕུར་བུ་གི་གཟའ་པ་སངས་ཞོགས་པ་ནི་མར་གནམ་གྲུ་མར་ཕྱིན་བྱས་ནི་འདི་ཉིན་མོ་དགོང་དག་རང་འདུག་སེ་ལོག་ཡོད་དེ་ན་འཆར་གཞི་རེ་འདུག་སེ་བཏིང་གི་ཡོད། ཨ་ནི་མ་ཕེབས་པའི་ཚོ་ངོས་ནས་ང་ཚོ་འདི་འགྲོ་མཁན་ཚོ་ལ་ཡ་གང་མང་མང་གིས་ནི་ཞལ་འདེབས་གནང་རོགས་གནང་ཟེར་ནས་ངས་རེ་སྐུལ་ཞུ་གི་ཡོད། ཨ་ནི་འདི་ལ་ཕྱོགས་མཚུངས་ད་ད་ལྟའི་ཆར་ཡ་ཕྱི་ཟླ་2པའི་གི་ཚེས་པ་15འི་བར་ལ་ཡ་ད་ང་ཚོ་ཡ་ཐོ་འགོད་ཞུ་ཡས་འདི་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ད་འབྲེལ་མཐུད་པ་གཉིས་ལ་ཡ་འདུག་སེ་ཐོ་འགོད་ཞུ་ཡས་འདི་གང་མང་མང་ཐོ་འགོད་ཞུ་རོགས་གནང་། ད་འདི་སྤྱིར་བཏང་ནས་ད་ང་ཚོ་ད་ཨི་ཊ་ལི་རུ་ཆ་བཞག་ན་ཨི་ཊ་ལི་ལ་ཁོ་རང་ཚོ་བོད་པ་ཉུང་ཉུང་རེད། ད་ང་ཚོ་ཧྥ་རན་སི་བོད་པ་ད་ལྟ་ཆ་ལ་ཡ་ད་ཡུ་རོབ་ནས་ཕལ་ཆེར་བོད་མང་ཤོས་རུ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ན་ང་ཚོ་ད་ཧྥ་རན་སི་གཞུང་འདྲ་བོ་ཞིག་ཡིན་པ་ན་དངོས་གནས་ང་ཚོ་བོད་པ་ཚོ་ལ་ཡ་ཧང་སང་གི་ཤོག་གུ་ཐོག་ལ་ཡ་བོད་ལས་སླ་པོའི་ངང་ནས་ཤོག་གུ་རག་གི་ཡོད་རེད། ད་འདི་གའི་ཚང་མ་ང་རང་བསམ་བློ་ཞིག་བཏང་བ་ཡིན་ན། ང་རང་ཤོག་གུ་རག་ཡས་དེ་དངོས་གནས་བོད་ལ་ཡོད་པའི་རྒྱ་ཆེ་བའི་ད་གཞིས་ལུས་རྒྱ་ཆེ་མི་མང་ཚོ་གི་སེམས་ཤུགས་ལ་བརྟེན་ནས་ང་ཚོ་འདུག་སེ་ད་ཁོ་རང་ཚོ་གི་དཀའ་སྡུག་དེ་མྱོང་དང་མྱོང་བཞིན་པ་དེ་ལ་བརྟེན་ནས་ང་ཚོ་ཤོག་གུ་རག་གི་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་འོད་ཟེར་ཁོ་རང་རང་ལ་བརྟེན་བྱས་ང་རང་ཚོ་གི་ད་ལྟ་ཨ་ནི་ཆ་ནས་བོད་པ་ཚོ་ལ་ཤོག་གུ་འདི་འདྲའི་ལས་སླ་པོ་རག་ཡོད་པ་འདི་དེ་གའི་ཚང་མ་ང་རང་བསམ་བློ་ཞིག་བཏང་བ་ན་ད་དེ་ཉི་མ་གཅིག་ང་ཚོ་འདུག་སེ་ད་བོད་སྤྱི་པའི་དོན་ལ་བཏང་ཡས་དེ་ང་རང་ཚོ་གི་ལས་འགན་གཙོ་བོ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་མ་གིར་ཨི་ཊ་ལི་ལ་ཡ་དངོས་གནས་བོད་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་ནི་མཉམ་ཞུགས་གནང་རོགས་གནང་ཟེར་ནས་ངས་ད་ང་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཞིག་ངོས་ནས་རྣམ་པ་ཚོ་ལ་རེ་སྐུལ་ཞུ་གི་ཡོད། དེ་ནང་བཞིན་ད་ང་ཚོ་རྒྱུན་ལས་ཚང་མ་དེ་ནས་འཛོམས་འདུག་མ་ད་ང་རྒྱུན་ལས་རེ་རེ་ངོས་ནས་ནི་སོ་སོ་གི་འབོད་སྐུལ་ཞུ་གི་རེད། དེ་ནི་རྣམ་པ་ཚང་མ་ནི་གང་མང་མང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་གནང་། དེ་ནི་ད་ཧྥ་རན་སི་འདི་ཅིག་བོད་མི་ཡོད་དོ་ཅོག་ལ་ཡ་ནི་རེ་སྐུལ་ནན་པོ་ར་རེ་བ་ནན་པོ་ཞུ་རྒྱུ་ཅིག་ལ་ཡ་ནི་བོད་ནང་གི་བོད་མི་ཚོ་གི་སེམས་ཤུགས་ར། འོ་ཅིག་བློས་གཏོང་དེ་ཚོ་སེམས་མ་འདི་དྲན་ནི་རེད། ད་ངས་ད་ཐེངས་ཀྱི་ཨི་ཊ་ལི་གི་གསུམ་བཅུ་དུས་དྲན་ནང་ནས་གང་མང་མང་ཅིག་འོ་མཉམ་ཞུགས་གནང་རོགས་གནང་ཟེར་ན་གི་རེ་བ་ནན་མོ་ཞུ་གི་ཡོད། ཐུགས་རྗེ་ཆེ། རྒྱ་ཆེ་བའི་མང་ཚོགས་ཚང་མ་ལ་ནི་ད་ད་ལྟ་གོང་ནས་ཚོགས་གཙོ་ཚོགས་གཞོན་གྱིས་གསུངས་པ་ནང་བཞིན། ཨ་ནི་ང་ཚོ་ད་ལྟ་ཨི་ཊ་ལི་གི་རྒྱལ་ས་རོམ་ལ་ད་ད་ལོ་གསུམ་བཅུ་དུས་དྲན་དེ་ཡུ་རོབ་བོད་མི་ཚང་མ་ད་བོད་རིགས་ཚོགས་པ་ཐུན་མོང་གིས་དེ་འདྲའི་གོ་སྒྲིག་བྱེད་ཀྱི་ཡོད་པ་སོང་ཙང་ང་ཚོ་ས་གནས་ཧྥ་རན་སི་ལ་བོད་པ་དཔེ་མང་པོ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་གང་མང་མང་བོད་དང་བོད་རིགས་ཡོངས་སུ་རྫོགས་པ་གང་མང་མང་ཕེབས་ཐུབ་པའི་རེ་བ་ནན་པོ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Bonjour à toutes et à tous། ནི་ལྷན་རྒྱས་ཚང་མ་མཁྱེན་གྱི་རེད། སྤྱི་ཟླ་3པའི་ཚེས་10དེ་ག་ཚོད་གལ་ཆེན་པོ་ཡོད་པའི་མཁྱེན་གྱི་རེད་རོ། དེ་ཞུས་ཙང་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། གང་མང་མང་ཕེབས་རོགས་གནང་ཞུ་ཡིན་རོ། Donc, comme vous le savez, le 10 mars est un jour très important pour tous les Tibétains partout dans le monde. C'est le jour du soulèvement du peuple tibétain. France. Donc vous allez voir l'annonce, notre annonce de la communauté tibétaine de France. Donc il faut impérativement s'inscrire si vous voulez venir avant le 15 février. Donc venez nombreuses et nombreux avec nous pour manifester le 10 mars 2023 à Rome, en Italie. Merci. ད་འདི་དེ་ཧྥ་རན་སི་གནས་བཞུགས་བོད་རིགས་མི་མང་ཚང་མ་ལ་འཚམས་འདྲི་ཞུས་པ་དང་། གོང་ལ་ཡ་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་ཁག་ཅིག་དེ་འདྲ་དེ་ནང་ང་རང་གསུམ་བཅུའི་དུས་ཆེན་འབྲེལ་བའི་གི་གསལ་བསྒྲགས་མ་གསུངས་པ་གཞིར་བཟུང་གིས། ད་འདི་ནང་ངའི་གནད་དོན་གལ་ཆེ་ཤོས་གཅིག་ད་ང་ཚོ་ཨི་ཊ་ལི་ལ་ཕ་གིར་གོ་སྒྲིག་ཞུ་བའི་སྐབས་ལ་ད་ང་རང་ཚོ་བོད་རིགས་མི་མང་ཕེབས་མཁན་ཚང་མ་ལོག་ལ་ཡ་ད་ཆ་རྐྱེན་གལ་ཆེ་ཤོས་གཅིག་དེ་ལྟར་ང་ཚོ་ཕེབས་མཁན་ཚང་མ་ལོག་ལ་ཡ་Titre de voyage དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ཞུ་ཡ་གཅིག་ཡིན། འདི་མ་ཡིན་པའི་ཡང་ས་གནས་རང་གི་ཡང་སོ་སོ་གཅིག་མི་སེར་ཡོད་ན་མི་སེར་ཤོག་གུ་ད་ག་རང་བྲིས་བསྡད་དགོས་རེད། འདི་ཆ་རྐྱེན་འདི་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་གོང་ལ་གསུངས་པ་གཞིར་བཟུང་གིས་ང་རང་ཚོ་བོད་རིགས་མི་མང་ཚང་མས་ཀྱི་ད་ག་ད་གསུམ་བཅུ་དུས་ཆེན་འདི་ང་རང་ཚོ་གི་འགན་ཅིག་ཡིན་དུས་ཙམ་པ་ལ་ཡ་འགན་འདི་འཁུར་བའི་ཐོག་ནས་ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡ་ཡིན། ཧྥ་རན་སི་གནས་བཞུགས་བོད་རིགས་སྤུན་ཟླ་ཚང་མ་ལ་སྤྱི་ལོ་གསར་པའི་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ་ཨ་ནི་གོང་ད་ང་ཚོ་ཚོགས་གཙོ་དབུས་པའི་ཨ་ནི་རྒྱུན་ལས་རྣམ་པ་ཚོ་གིས་གསུངས་པ་ནང་བཞིན་རེད། ཨ་ནི་ད་ལོ་ང་ཚོ་གསུམ་བཅུ་དུས་དྲན་སྲུང་བརྩི་བྱས་ཏེ་ཨ་ནི་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་བྱས་ནས་ད་ང་ཚོ་ཨ་ནི་ལོ་གཉིས་རེའི་ནང་བྱས་ནས་ད་ལོ་ཨ་ནི་ཨི་ཊ་ལི་དུ་ཆགས་བསྡད་ཡོད་རེད། ཨ་ནི་ད་རྣམ་པ་ཚང་མ་མཁྱེན་གྱི་རེད། གསུམ་བཅུ་དུས་དྲན་དེ་ག་ཚོད་གལ་ཆེན་པོ་ཡིན་མིན། ཨ་ནི་ད་ང་ཚོ་ནི་ལུང་པ་འདི་འདྲ་ཞིག་ནང་ལ་སྐྱབས་བཅོལ་ཆགས་ཡ་དེ་ཆབ་སྲིད་སྐྱབས་བཅོལ་བ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་འཐབ་རྩོད་པ་གཅིག་གི་ངོ་བོ་ལ་བསྡད་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་ང་ཚོ་འཐབ་རྩོད་པ་གཅིག་གི་ངོ་བོ་ལ་བསྡད་ཡོད་པ་དེ་ཨ་ནི་བརྗེད་ཐབས་མེད་པ་ཅིག་ཡིན་དུས། ད་ང་ཚོ་འཐབ་རྩོད་པ་གཅིག་གི་ཆབ་སྲིད་ཀྱི་སྡིངས་ཆ་གལ་ཆེ་ཤོས་དང་ཉི་མ་ཆ་བཞག་ན་ཉི་མ་གལ་ཆེ་ཤོས་དེ་གསུམ་བཅུ་དུས་དྲན་ཆགས་ཡོད་རེད། དེའི་ལས་འགུལ་ལ་ཨ་ནི་གང་མང་མང་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་གསུམ་བཅུའི་དུས་དྲན་ད་རོམ་ལ་ད་ལོ་སྲུང་བརྩི་ཞུ་གི་ཡོད་རེད། ཡུ་རོབ་བོད་རིགས་ཚོགས་པ་ཁག་ཚང་མ་ཟུང་འབྲེལ་གྱིས་གོང་དུ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་རེད། འདིའི་ཐོག་ལ་ད་ཕེབས་མཁན་རྣམ་པ་ཚོ་གིས་ཐོ་འགོད་བྱས་ཏེ་ད་བོད་རིགས་ཚོགས་པའི་བརྒྱུད་ནས་གོ་སྒྲིག་བྱས་ནས་ཕེབས་ཀྱི་ཡོད་པ་ཡིན་ནའི་རེད། ཡང་མིན་ན་སོ་སོ་སྒེར་གྱི་ངོས་ཉི་མ་གཅིག་གཉིས་ཙམ་སྔོན་ནས་ཕེབས། ཡང་ཚུར་ཕེབས་ཡ་དེ་ཉི་མ་གཅིག་གཉིས་ཙམ་རྗེས་ལ་ཕེབས་ཀྱི་ཡོད་པ་ཡིན་ནའི་རེད། གང་ལྟར་ཕར་ཕེབས་མཁན་སུ་འདྲ་བོ་ཕྱིན་པ་ཡིན་ན་བོད་རིགས་ཚོགས་པ་ལ་ཡ་ཐོ་འགོད་གནང་རོགས་བྱེད་ཟེར་བ་དེ་ནན་པོ་བྱས་ནས་ཞུ་གི་ཡོད། ཧྥ་རན་སི་གནས་སྡོད་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གོང་དུ་ད་རྒྱུན་ལས་རྣམ་པ་ཚོ་གིས་རྣམ་པ་ཚོ་ལ་རེ་སྐུལ་ཞུ་བ་ནང་བཞིན་རེད། ཨ་ནི་ང་རང་ཚོ་ས་ཆ་འདི་ལ་སྐྱབས་བཅོལ་གནས་བསྡད་ཡོད་རེད། སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་དེ་ཨ་ནི་དགྲ་བོ་རྒྱ་དམར་གྱི་དབང་སྒྱུར་བྱས་བྱས་ནས་ང་ཚོ་སྐྱབས་བཅོལ་དུ་བསྡད་ཀྱི་ཐུབ་པ་རེད། སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་དེ་སོ་སོ་གི་ཡུལ་ལ་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་གི་འདི་ལ་ཡ་རང་དབང་ལུང་པ་ལ་ཨ་ནི་འཐབ་རྩོད་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་གི་གསུམ་བཅུའི་དུས་དྲན་ཟེར་ཡ་དེ་ལོ་གཅིག་ལ་ཐེངས་མ་གཅིག་རེད། དེ་འདྲ་ཡིན་དུས་སོ་སོ་གི་རྒྱལ་ཁབ་དང་སོ་སོའི་མི་རིགས་སོ་སོ་གི་འཐབ་རྩོད་དེ་ལོ་གཅིག་ལ་ཐེངས་མ་གཅིག་ལ་ཡ་རྣམ་པ་ཚོ་གི་དུས་ཚོད་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟའི་སྐབས་སུ་བབས་པའི་ཡུ་རོབ་བོད་དང་ལྷན་དུ་ཡོད་ཟེར་བ་གི་ལས་འགུལ་དེ་ལོ་གཉིས་རེའི་བར་དུ་དུས་སྤེལ་བསྡད་དགོས་རེད། དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ངའི་རྒྱུན་ལས་རོགས་ཚོ་གི་ཨི་ཊ་ལི་རྒྱལ་ས་རོམ་ལ་འཁེལ་ཡོད་རེད། དེ་འདྲའི་རྣམ་པ་ཚོ་གི་ཨ་ནི་ང་རང་ཚོ་གི་ཨ་ནི་ཧྥ་རན་སི་གནས་སྡོད་ཀྱི་བོད་རིགས་མི་མང་ཚང་མ་གི་ཨ་ནི་མཉམ་ཞུགས་བྱེད་རོགས་གནང་། ཨ་ནི་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་དེ་མ་བརྗེད་པའི་ཐོག་ནས་དེ་སེམས་ལ་ཡོད་པའི་ཐོག་ནས་དེ་དང་རྣམ་པ་ཀུན་སོ་སོའི་སེམས་ལ་ཡོད་པ་ནང་བཞིན་དེ་ཁོ་དུས་ཚོད་དེ་ཟིན་བྱས་ནས་ང་ཚོ་གི་ལས་འགུལ་དེ་ལ་མཉམ་ཞུགས་བྱེད་རོགས་གནང་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཧྥ་རན་སི་བོད་རིགས་ཚོགས་པའི་གི་ད་འདི་ནས་མར་ཅིག་ང་ཚོ་རྒྱུན་ལས་ཚོགས་འདུ་དབུས་པའི་གི་ཨ་ནི་རྒྱུན་ལས་ཚང་མ་ལོག་ག་ཨ་ནི་འདི་ནས་མར་ད་བཀའ་མོལ་ཚང་མ་ལོག་གསུངས་སོང་། རྣམ་པ་ཚོས་གསན་པ་ཡོད་ཤག་རེད། ཨ་ནི་ད་ད་ལོ་ང་ཚོ་གལ་ཆེ་ཤོས་ཅིག་ལ་ཨ་ནི་གསུམ་བཅུའི་དུས་ཆེན་དེ་ད་ལོ་འདུག་སེ་ཨི་ཊ་ལི་ཚོགས་ཀྱི་ཡོད་རེད། ཨ་ནི་ད་པེ་རི་སི་ལ་མི་འབོར་བོད་པ་ད་ཡུ་རོབ་ནང་ནས་ཨ་ནི་ཅིག་གི་མང་ཤོས་ལ་ཆགས་འགྲོ་གི་ཡོད་རེད། དེ་དག་རྣམ་པ་ཚོས་ད་ཅིག་གི་སོ་སོའི་ད་མི་རིགས་དང་རྒྱལ་ཁབ་ཆེད་དུ་ཨ་ནི་ཅིག་གི་ད་ལོ་གཅིག་ནང་ལ་དུས་གཅིག་དུས་ཚོད་ཉིན་མོ་གཅིག་རང་གི་ཐོག་ལ་ཨ་ནི་རྣམ་པ་ཚོ་སུ་ཡིན་པ་ཡིན་ནའི་ལས་བོད་པ་བོད་རིགས་སྤུན་ཟླ་ཚོ་ཚང་མ་ལོག་གི་ཨ་ནི་འགན་འཁུར་བའི་ཐོག་ནས་ཨ་ནི་ཅིག་གི་ད་ཕེབས་ཐུབ་མཁན་གྱི་ཨ་ནི་དུས་ཚོད་བཏོན་ཕེབས་མ་ཐུབ་ཙམ་པའི་ཨ་ནི་ཅིག་གི་དཔལ་འབྱོར་གྱི་མཐུན་རྐྱེན་གནང་ཡས་དེ་དཔེ་མི་སྲིད་ཀྱི་གལ་ཆེ་པོ་རེད། ད་རྣམ་པ་ཚོ་ཐུགས་རྗེ་གཟིགས། རྣམ་པ་ཚོ་ཡིད་ཆེས་ཡོད་ལས་ཨ་ནི་རྣམ་པ་ཚོ་ཕེབས་རོགས་གནང་ཞུ་གི་ཡོད། ཧྥ་རན་སི་བོད་རིགས་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཚོགས་གཙོ་ལ་དབུས་པའི་རྒྱུན་ལས་རེ་རོགས་མང་པོ་ཅིག་གིས་འདི་ནས་བཀའ་མོལ་གསུངས་ཚར་སོང་། ད་ང་ལ་དེ་ལས་ལྷག་གི་དམིགས་བསལ་གྱི་བཀའ་མོལ་ཞུ་ཡ་ཅིག་མི་འདུག་ཡིན་ན་ཡང་ང་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་འདུག་ང་ཚོ་ད་གསུམ་བཅུ་དུས་དྲན་དེ་དེ་མ་ཡིན་པའི་གི་ད་ནམ་རྒྱུན་གནད་འགག་འདི་ནི་སྤེལ་གྱི་ཡོད་རེད། ཡིན་ན་ཡང་དེ་ལ་མཉམ་ཞུགས་བྱེད་མ་ཐུབ་ཡིན་ན་གསུམ་བཅུ་དུས་དྲན་དེ་ལ་ངེས་པར་དུ་དངོས་གནས་ང་ཚོ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་བརྩིས་ནས། ཨ་ནི་གང་མང་མང་ཅིག་ཨ་ནི་སུ་མཉམ་ཞུགས་བྱེད་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། དེ་དང་མ་ཚད་པའི་ཨ་ནི་མཉམ་ཞུགས་བྱེད་མ་ཐུབ་མཁན་ཡིན་ན་ཡང་ཨ་ནི་དེ་ལ་ཞལ་འདེབས་དེ་ཁྲལ་ལ་ཕྲན་བུ་རེ་ཨ་ནི་གནང་རོགས་གནང་ཟེར་ནས་སོ་སོའི་ལག་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཧྥ་རན་སི་ནི་བོད་མི་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱུན་ལས་རྣམ་པ་ཚོ་གང་ཟག་གི་གོང་ལ་ཞུ་བ་ནང་བཞིན་ཨ་ནི་ད་ལོའི་སྤྱི་ཟླ་3་པའི་ཏ་རིག་10་གི་ཨ་ནི་སྐད་འབོད་དེ་ལ་ནི་རྣམ་པ་ཚོ་མཉམ་ཞུགས་བྱེད་ཐུབ་པ་རྣམ་པ་ནི་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་མཉམ་ཞུགས་བྱེད་མ་ཐུབ་ཡང་མི་མང་ཟུར་པ་ཚང་མ་གིས་ནི་ཡང་དེ་ལ་ཡང་རྒྱབ་སྐྱོར་གནང་བ་དང་ནི་དེ་གི་རེ་བ་ཡོད། ཐུགས་རྗེ་ཆེ། ད་དེ་ང་ཚོ་རྒྱུན་ལས་ཚང་མས་ཀྱི་ད་སོ་སོ་གི་མ་བསམ་ཚུལ་གསུངས་པ་རེད། དེ་ནང་བཞིན་རྣམ་པ་ཚང་མ་ལ་རེ་སྐུལ་ཞུས་པ་རེད། ད་ངས་ཕྱོགས་བསྡོམས་ཞུས་པ་ཡིན་ན། ད་ད་ལན་གྱི་གསུམ་བཅུ་དུས་དྲན་འདི་གལ་ཆེན་པོ་ག་ག་ཆགས་ཀྱི་ཡོད་མེད་འདི་ང་ཚོའི་རྒྱུན་ལས་ཚང་མས་མར་གསུངས་སོང་། འདི་འདྲ་ཡིན་དུས་ང་ཚོ་གི་རྒྱུན་ལས་ཚོའི་ངོས་ནས་ད་མར་རྣམ་པ་ཚོ་ལ་རེ་སྐུལ་ཞུས་ཏེ་ཞུས་ཚར་བ་རེད། ད་མི་མང་ཚོའི་ངོས་ནས་འདི་ལ་ཡང་དངོས་གནས་སེམས་ཁུར་ལེན་བྱས་ནས་ཆ་ཤས་གང་མང་མང་གནང་རོགས་གནང་ཟེར་ཞུ་གི་ཡོད། མཐའ་མ་དེ་ལ་ཡང་སྒྲུབ་མ་ཐུབ་ཀྱི་ཚོའི་ངོས་ནས་ནི་ཞལ་འདེབས་གང་མང་ཕུལ་རོགས་གནང་། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་གསུམ་བཅུ་དུས་དྲན་ལ།